Good shot, good shot. ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་བྷི་རེག་ཕ་སི་ཟ་དེ་རོ། ཨ་ནི་བྷི་རེག་ཕ་སི་ཟ་སི་ཐོབ་ལ་དྲན་པ་ཅིག་བཟོས་སོང་། ཁ་སང་ང་ད་ལྟ་རོགས་པ་ངའི་སྒང་ལ་རོགས་པ་ཡི་དྷར་མ་ཀེ་ཧྥེ་ལབ་ཡ་དེ་ཕལ་ཆེར་ཁ་ཤས་ཧ་གོ་གི་ཡོད་ཀྱི་རོ། ཨ་ནི་ད་ལྟ་རྡ་རམ་ས་ལ་ག་ཅིག་གཙུག་ལག་ཁང་འོག་ལ་ད་ལྟ་ལྷ་ཡོད་ས་ཅིག་ཡོད། འོ་དེ་གི་ལྷ་ག་ཅིག་ཕར་སི་ཕ་ལོར་དེ་ལ་ཨ་ནི་སྒོ་ཕྱེ་ཡོད་རེད། ད་ལྟ་ཀེ་ཧྥེ་དེ་ཕུལ་ཝི་གན་རེད་རོ། ཨ་ནི་ང་ཁ་སང་རོགས་པ་རྩ་ལ་ཕྱིན་པ། ད་ཁ་སང་ནང་ནས་སོན་རྫོགས་ཟེར་རོ། ཨ་ནི་ཁ་སང་རོགས་པ་རྩ་ལ་འགྲོ་དུས་ཙམ་པ་ལ་ཡ་ཁོ་ཡིས་ད་ལྟ་ཁོ་རང་གི་སོན་གཅིག་གསོས་ཟེར་རོ། དྷར་མ་ཀེ་ཧྥེ་ག་ཅིག་སོན་གསོས་ཤག་ཨ་ནི་སོན་གཅིག་ཉོས་ནས་ཁྱེར་ལ་ཡིན་པ། ད་ད་ལྟ་ཁ་ལག་ཟ་གི་ཟ་གི་ཐོབ་ལ་དྲན་པ་བཟོས་ཟེར་རོ། ཨ་ནི་འདི་ཤར་དུ་ཤོད་ལ་ཡང་པྲོ་མོ་ཤན་ཅིག་བྱེད་འོ་དྲན་ཟེར་རོ། ཨ་ནི་ད་ལྟ་བྷི་རེག་ཕ་སི་མཉམ་པོ་ཟ་བསྡད་ཡོད། སོན་འདི་ད་ལྟ་བྷ་རའུན་བྷི་རེཌ་འདྲ་བོ་ཅིག་བྱེད་རོ། ཨ་ནི་མཉམ་པོ་ངས་སྒོ་ང་བཟོས་ཡིན་པ། སྒོ་ང་བྱས། ཨ་ནི་སུ་པན་འདི་བྱེད་རོ། ཨ་ནི་ཀབ་ཨོཕ་ཀོ་ཧྥི། ད་ལྟ་ཞོགས་ཇ་འདི་ཟ་བསྡད་ཡོད། ཨ་ནི་ཡ། ཨ་ནི་སོན་འདི་ད་ལྟ་ཊེ་སི་བྱས་ཡིན་པ། སོན་ཁ་ཚ་ལོས་ཅིག་ཡོད་རོ། ཁ་ཚ་ལོས་འདི་ཁ་ཚ་བོ་ཚ་བོ་མི་འདུག་ཨ་ནི་སོན་ཁ་ཚ་བོ་ཏོག་ཙམ་འདུག་རོ། ཁ་ཚ་བོ་ཚ་བོ་མི་འདུག་རོ། ཏག་ཏག་འདྲ་བོ་ཅིག་འདུག་སོན་གྱི་ཁྱད་ཆོས་ཚང་ཤག་ལེ། ཨ་ནི་ནང་ལོགས་ལ་སྣུམ་མང་ཉུང་འདི་ད་ལྟ་སྣུམ་ཨོ་ད་སྣུམ་ཏག་ཏག་ལ་ནས་ད་ཏོག་ཙམ་མང་དྲགས་འདྲ་བོ་ཅིག་འདུག་རོ། འོ་འདུག་སེ། ཨ་ནི་སོན་དཔེ་ཞིམ་པོ་འདུག་རོ། ཨ་ནི་རྣམ་པ་ཚོ་གལ་སྲིད་ཡང་དྷར་མ་ཀེ་ཧྥེ་ལ་འགྲོ་གི་ཡོད་ཡིན་ན་ཨ་ནི་སོན་འདི Don't miss, you know, this chili, okay? སོན་དཔེ་ཞིམ་པོ་འདུག་རོ། ཅིག་ཊེ་སི་ད་གོང་ཡི་ཏག་ཏག་འདྲ་བོ་ཅིག་འདུག་རོ། གོང་ཆེན་པོ་མི་འདུག་ཡོད་ཆུང་ཆུང་མི་འདུག་གོང་ཚད་འདི་རན་པོ་འདྲ་བོ་ཅིག་འདུག་རོ། ཡ་ད་ད་ང་འདི་མཉམ་པོ་ཞོགས་ཇ་མཉམ་པོ་ཟ་བསྡད་ཡོད། ཞིམ་པོ་ཞེ་པོ་འདུག་ཨ་ནི་འདི་ཅིག་ལབ་དགོས་དྲན་སོང་རོ། དེ་ནི་ཡ་ད་རྣམ་པ་ཚོས་ཨ་ནི་ངའི་བརྙན་ཐུང་ལ་ཡ་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ད་ཌེ་ལི་ཝི་ལོག་རོ། ད་ངོ་མ་འགྲོ་ཡིན་ན་ག་རེ་ལབ་རེད། ད་ལྟ་བར་དུ་ང་འགྲོ་ཡིན་པ་ཡིན་ན། ད་ད་ལྟ་བར་དུ་ངས་ཡུ་ཊུབ་ལ་ཅིག་བི་ཌི་ཡོ་ལབ་ཡ་དེ་རྟག་པར་འདུག་སེ་རེད། ཨབ་ཌའུན་འགྲོ་རེད། མཚམས་མཚམས་ཟླ་བ་ཐེངས་མ་གཅིག་བླུགས། ཨ་ནི་ཟླ་བ་བདུན་བརྒྱད་ཙམ་བླུགས་ཡ་བེད་སྤྱོད་ཡིན། ཡང་མཚམས་མཚམས་བདུན་ཕྲག་གཅིག་ནང་ལ་ཐེངས་མ་གཉིས། ཡང་མཚམས་མཚམས་ཡང་གཅིག་ཡོད། ཨ་ནི་གཅིག་ཡང་ལོ་གཅིག་ཙམ་འདྲ་གེབ་བཞག་ཡ་འདྲ་འགྲོ། ད་སྤྱིར་བཏང་ནི་ད་ད་ལྟ་ང་ད་དུ་ཡུ་ཊུབ་ཁ་ཅིག་བི་ཌི་ཡོ་དེ་ཉི་མ་ཉི་མ་ཨ་ནི་ཌེ་ལི་ཝི་ལོག་འདྲ་མང་པོ་འདྲ་བཟོ་དགོས་དྲན་སོང་། ཨ་ནི་རྣམ་པ་ཚོས་མུ་མཐུད་ནས་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ངའི་བརྙན་ཐུང་ལ་ཨ་ནི་ཚོགས་ཞུགས་གནང་ཡ་ཆེད་ཨ་ནི་ད་ག་ནང་བཞིན་དགའ་རྟགས་བཅོལ་ཡ་རེད། ཨ་ནི་ད་ག་ནང་བཞིན་བརྒྱུད་སྐུལ་གནང་ཡ་དྲན་པ་མ་བརྗེད་རོགས་གནང་ཞུ་ཡ་ཡིན། ཡ་ད་ད་ལྟ་འདི་ལ་ཆུ་ཚོད་ཞོགས་པ་ཆུ་ཚོད་8་དང་ཕྱེད་ཀ་འདྲ་ཅིག་རེད་ཟེར་རོ། ཨ་ནི་འདི་སྒང་ལ་རྡ་རམ་ས་ལ་དེང་སང་ད་ལྟ་འདི་རེད། མོན་སུན་རོ། ཆར་དུས། ཆར་དུས་ཡིན་དུས་ཙམ་པ་ལ་ད་ཉི་མ་རྟག་པར་ཆར་པ་བབས་བབས་པ་འདྲ་ཅིག་རེད། ཨ་ནི་དམིགས་བསལ་ཨ་ནི་རྡ་རམ་ས་ལ་ལ་ཡ་གནས་ཚུལ་གསར་པ་མི་འདུག་ཞུ་ཡ་ཡིན། ཨོ་ཁེ། ཨ་ཡ། ངས་རྣམ་པ་ཚོ་ལ་རྡ་རམ་ས་ལ་གནམ་གཤིས་ཅིག་སྟོན་དགོས་མ་རེད། ས་ལ་མ་ལེ་ཁུམ་རེད། ད་དེང་སང་གནམ་གཤིས་ཡ། Oh shit. ལོ་ཤས་ས་དང་ཆབ་སྟོད་དེ་ཡང་། ག་འདྲ་ཟིན་རེད། འདྲ་ཟིན་རེད། Light, light. འདི་འདུག་ཀེམ་ར་དེ་འདུག་འདི་ཆ་ཞིག་རེད། ཨོ་ཁེ། ཨ་ནི་ད་ལྟ་ལོ་ཤས་སུ་ནང་ལ་རོ། ད་ང་ད་ལྟ་ཕྱི་ལོགས་ཅིག་འགྲོ་ཡིན་པ། ད་ལྟ་ཁ་སང་ནས་ངའི་སྦག་སྦག་གི་ཅིག་བྷི་རེག་ལས་ཀ་ཡག་པོ་བྱེད་མི་འདུག་རོ། ད་ད་ལྟ་འདི་རིང་ཡར་འགྲོ། ཨ་ནི་ད་ལྟ་ཇོ་གི་བ་ར་ལ་སྦག་སྦག་བཟོས་ས་འགྲོ་མང་པོ་ཡོད་རེད། དེ་ལ་ཅིག་བལྟ་ཡིན་པ། ཡ། ཨ་ནི་རྣམ་པ་ཚོས་གཟིགས་ཀྱི་གཟིགས་ཀྱི་བྱས། ངས་སྟོན་གྱི་སྟོན་གྱི་བྱེད་འོ། དེ་ད་ང་ཇོ་གི་བ་ར་སླེབས་རོ། ཨ་ནི་སྦག་སྦག་གི་ཅིག་ཨ་ནི་བྷི་རེག་ལས་ཀ་བྱེད་མི་འདུག་བྷི་རེག་དེ། འོ་ནི་ཅལ་ར་ཧེ་བྷའི། སྦག་སྦག་གི་ཅིག་བྷི་རེག་ལས་ཀ་བྱེད་མི་འདུག་ལ། ད་ང་ད་ལྟ་ཅིག་ཇོ་གི་བ་ར་ལ་སྦག་སྦག་བཟོ་ས་ཅིག་ཡོད་རེད། འོ་དེ་ལེན་པ་ཟེར། ཇོ་གི་བ་ར། ཇོ་གི་བ་ར་སྦག་སྦག་བཟོ་ས་དེ་ལེན་པ། ཡ་བྷ་ར་དར། ང་ནི་ཁོ་ཚོ་ད་ལྟ་བི་ཛི་རེད་ཤག་སྦག་སྦག་དེ་བཟོས་འདུག་སྟེ། སྦག་སྦག་ཧི་མ་ལ་ཡ། ཨོ་ཧི་མ་ལ་ཡ། A few moments later. अपना दुकान में दे, अपना दुकान में दे। बाकी चीज़ फीचर है। Welcome, welcome to Vlog de orada. Ah, come on. ཁོ་དེ། Welcome to Choba Vlog. Welcome to Choba Vlog. དེ་ཁོ་ སེལ་ག་ཚོད་རེད། སེལ་ག་ཚོད་རེད། སེལ་ད་འདི་འདྲ་རེད། ད་ལྟ་སི་ཛན་ཨོཕ་མ་རེད། སི་ཛན་ད་ལྟ་ཡོད་ཡོད། ཡང་ཆ་དུས་རོ། མི་འདུག་ཊུ་རི་སི་ཊི་ཡོད། ད་འདི་འདྲ་20%, 30% ཁ་ཤས་ཡོད་རེད། ཁོ་ར་ཁོ་ར། འོ་དེ་ Flat རེད་ད། Flat. Flat མ་ད། Buy two. Buy two. ཨོ་ཁེ། Buy two, second 50 རེད། ཚང་མ་ལེན་ཡོད་མ་རེད། ད་ལྟ་སྟོན་ཡག་པོ་ཡོད་མ་རེད། ད་ཆ་ཚང་ཆག་པ་ཡོད་རེད་ད། བྷ་སི་ཀེ་ཊི་ཤུ་ཛི་གོ་ད། བྷ་སི་ཀེ་ཊི་ཤུ་ཛི་དོ་གི་ཡོད་མ་རེད། སྤྲད་ཡོད་མ་རེད། ཤུ་ཛི་གཉིས་སུ་ཚང་མ་ཚོགས་སོང་། གཅིག་སྤྲད་ཡོད་མ་རེད། བྷ་སི་ཀེ་ཊི་ཤུ་ཛི། བྷ་སི་ཀེ་ཊི་སྤྲད་ག་རེད། ཚོང་ཁང་ལས་ཚང་ཉོས་མི་སྤྲད། མི་སྟོན་འོང་ལ་སྟོན་འོང་ལ། དེ་ད་བྷ་སི་ཀེ་ཊི་དེ་མ་བྱུང་མ་རེད། བྷ་སི་ཀེ་ཊི་དེ་ཡིན་པ་ཞིག་མེད་ར། ཡང་བྷ་སི་ཀེ་ཊི་དངོས་གནས་རྒྱག་ཚད་ཚང་མ་ཚོགས་སོང་། ཨོ་དེ་ལ་ག་ཚོད་རེད། དེ་ལ་7300། ཌི་སི་ཀའུན་ཊི་ནི། དེ་ལ་20%རག་འགྲོ། ག་ཚོད། 20%བཅག་ནས་729། 5839། ཡ་ད་རྒྱུ་ཆ་ཁྲག་ཁྲག་ཡོད་ད། ཁྱོད་ཧ་གོ་ར་ད་ན། ཅོག་སྐེན་ཅིག་ཉོས་ད་ག་ཚོད། དེ་བྱས་བྱུང་། ཨ་མོ་ལྟ་བུ་ལ་གཅིག་པ་གཉིས་མི་འདུག་ཡ་བྱུང་། A few moments later.